ཨོ་རྣམ་པ་ཚོ། ད་དེ་རིང་ང་དུས་ཚོད་ཏོག་ཙམ་སྟོང་པ་རག་སོང་བ། ཁ་སང་ཉི་མ་གཉིས་གསུམ་ཅིག་ང་ཨབ་ཌེ་ཊི་སྤྲད་རག་མ་སོང་། ཁ་ཅིག་ན་ན་ཡ་གི་ལས་ཁུངས་ལས་ཀ་མང་པོ་རུ་ཞིག་འདུག་རུ་བ། ཨ་ནི་དེ་ལས་ཞེ་དྲག་རག་མ་སོང་། ཨ་ནི་དེ་རིང་ལེན་ཌར་བླུགས་འདུག་ཞིག་རུ་བ། ཨ་ནི་རྒྱ་གར་མང་པོ་བྱུང་འདུག་ཤག་ད་དཔེ་ཡག་པོ་བྱུང་། ད་དཔེ་ཡག་པོ་བྱུང་། ད་ག་ལེ་ག་ལེ་ཁྱེད་མེ་ག་སོང་ནས། कैसे हो भाई जी? ཨོ་ཧོ་ཡ། ཨོ་ཧོ་ད་ལེན་ཌར་ལོས་འགོ་བཙུགས་ཚར་འདུག་ཨ། དཔེ་ཡག་པོ་དཔེ་ཡག་པོ། དཔེ་ཡག་པོ་དཔེ་ཡག་པོ། ད་ལེན་ཌར་ལོས་འགོ་བཙུགས་ཚར་འདུག बहुत बढ़िया, बहुत बढ़िया। बहुत ही बढ़िया। कैसे हो? हाँ? कैसे चल रहा है काम? अच्छा चल रहा है? ཕ་གི་མ་ག་ལ། ठीक है, मसाला तो फर्स्ट है सर, वहाँ से बना के लेके आ रहा है। वो रास्ता नहीं रोकना चाहिए ना, देख लेना थोड़ा थोड़ा। དེ་གནམ་གཤིས་ཡག་པོ་བསྟན་འདུག་ཨོ། དེ་སེམས་པའི་དེ་སེམས་པའི་རྒན་ལགས། ཨོ་ཏོ་དེའུ། ད་ང་ཚོ་དེ་ནས་མར་ལམ་ཁ་དེ་ཡོང་གི་སོང་། ཡང་མི་སྟི་རི་སྐད་ཆ་ཤོད་འོ་དོ་ར། ང་ཚོ་དེ་ནས་མར་ག་འདྲ་ཟེར་ན། ལྕགས་དེ་བཞག་དགོས། ལྕགས་དེ་ཡོད། ཡ་གང་ལ་སྐས་འཛེག་ཟེར་ཡ་ཞིག་བཟོ་འོ་དོ་ར། མ་བབས་ས་ད་ཡ་གང་ས་ཞིག་ག་བ་ག་ཟིག་ད་ལྟ་འདི་སྒང་རུམ་ཡོད་ར། ཨོ། འདི་མ་བབས་ས་ཞིག་སྐས་འཛེག་དེ་བཞག་ཡ་ལམ་མ་སེ་ག་ཟིག་འདི་ནས་མ་བབས་ས་ཞིག་འདི། Ground floor ག་ཟིག Ground floor ལ་འོ། ད་དཔེ་བཤད་ན་འདི་ནས་མ་ཨ་ནི་སྐོར་ར་རྒྱག་ལེན་ན་ད་འཇོག་ཐུབ་དོ། སྒང་ལ་དེ་ལ་འདི་བཟོས་རོ། ཝ་རན་ཌ་འགྲོ་འདི་བཟོས་རོ། བལ་ཀོ་ནི། འདི་ནས་མ་ཨ་ནི་ཅིག་བཞག་ཡིན་ལ་ས་སྐས་འཛེག་འགྲོ་བབས་ས་ཅིག་འདི་ནས་མ་ཨ་ནི་མ་ཐོན་བ་དེ་འདི་ནས་མ་བབས་དེ་རུམ་ལ་བཟོས་རོ། ཨ་ཙི་ལ་དེ་དང་ལྕགས་ཀྱི་ཅིག་ག་ལ་བ་རེད། ལྕགས་ཀྱི་འདི་བཟོས་ལ་དེ་དང་། ང་ཚོ་སྐས་འཛེག་བཟོ་ལྟ་དེ། དེ་ནས་མ་འདི་བཟོས། འདི་ཚོ་རུམ་ལ་བཟོས། ད་ལྟ་འདི་ལྕགས་ཤོག་འདི་ཚོ་འདི་འདི་ནས་མ་མི་འགྲོ་ཡ་ཡོད་མ་རེད། འགྲོ་ཡོད་མ་རེད། འགྲོ་ཡ་ཡོད་མ་རེད། ཕ་གི་བི་ང་ཚོ་བོད་པ་གི་ཕ་གི་བི་ཀ་ཡིན་པ། ཧ་ལ། ཨོ་དེ། ཨ་ལེ་ལེ་ལེ་ཧོང་ཡ་གི་ལ་ཀ་དོ། འགྲོ་ས་མི་འདུག་དེ་ནས། འདི་ནས་འགྲོ་ས་མི་འདུག་ཁ་ཚ་འདི་ག་ལ་ག་རེ་འོ་རེད། ང་ལ་ཀ་མེན་ཊི་ནང་བྲིས་ཤེས་རོགས་ཀྱིས། ཁྱོད་རང་བོད་སྐད་ནང་ལོགས་ལ་ཨེ་འདྲ་ལབ་ཡི་འདུག་གི། ཀུ་ལུ་ཕོ་གསར་མ་རེད། མ་རེད། ཀུ་ལུ་གཞིས་ཆགས་ཕོ་གསར་མ་རེད། རྒྱ་གར་ཕོ་གསར་རེད་ལབ་ནས་ག་རེ་ཆོས་རེད། ཁོ་ཚོ་མགོ་ཚོས་ཀྱི་མ་རེད་བ་ལ། བོད་སྐད་ནང་ལ་ཡ། བོད་པ་མ་རེད་རྒྱ་གར་རེད་ལབ་རེད། ངས་རྒྱ་གར་མི་དེ་ཚོ་ལབ་ཡ་མ་རེད་ད་ཀ་མེན་ཊི་འདི་ཚོ། ངས་ག་ལབ་ལབ་ན་ང་ཚོ་གོ་ནོར་ཐེབས་བཞག་ལབ། ཁ་ཆེ་ཀུ་ལུ་བུ་གཞོན་སྐྱེས་འགྲོ་ལབ་རོ། འདི་བ་ལ་འཁྱམས་བསྡད་འདུག་འགྲོ་ལབ་ར་ནི་བསམ། བོད་པ་རེད་བསམ་གི་རོ་ཡ་མི་ཁ་ཤས་ཀྱི་རོ། འོ་འདི་བྱས་ནས་བོད་པ་ལ་གསལ་བཤད་བྱེད་འདོད་ཀྱི་བོད་པ་མ་རེད། རྒྱ་གར་རེད་ལབ་ཡ། དཔེ་ཡག་པོ་ཆགས་ཤིག་གི་ཇོ་བོ་རེད། ཧའི་མཐོ་པོ་ཆགས་འདུག་ད། དཔེ་མཐོ་པོ་ཡག་པོ་ཆགས་ཤིག་ད། མི་མང་པོ་ཅིག་གིས་ཨེ་འདྲ་ལབ་ཡི་འདུག་ད་གི། ད་ཁང་པ་ལ་པེ་ཤ་ད་འདོད་བཏང་དགོས་རེད་འགྲོ་ལབ་ཡི་འདུག་རོ། ངའི་བསམ་པ་ལ། ང་ཚོ་གི་ཕུལ་པི་ལེ་ནིང་སྒྲིག་རྒྱུ་བྱོས་རོ། འོན་ཏེ་བ་ཇེ་ཊི་ཕི་རེན་ལི་ཡག་པོ་ཞིག་སྒྲིག་ཡོད་རེད་ཡ། ངའི་བསམ་པ་ལ་ཁང་པ་ཡོད་ཡག་པོ་ཆགས་ཡོད་རེད་བསམ་གྱི་འདུག་ང་རང་པི་ལན་བཟོས་རོ། འདི་ངས་སྐད་ཆ་བཤད་རྒྱུ་བྱས་སོང་། ཁོང་ཚོ་ཏག་ཏག་ཨེག་ཛི་ཀིའུ་ཊི་བྱེད་ཀྱི་འདུག་ད་ལྟ་ཡ། ཨ་ནི་པེ་ཤ་ཡོད་མང་མང་མང་བཏང་ནས་པའི་ཁང་པ་ནི་དེ་ག་རང་ཆགས་ཡ་རེད་པའི། ད་ཏིས་ཅིག་ཤ་ནི། གི་ལེ་མ་ར་སི་ལག་ཇུ་རི་ཡས་བཟོས་ན་ཨིན་ཊི་རི་ཡར་བཟོས་ཡ་མི་ཤེས་ཞུ་ཞུ་བཟོས་ཡ་ཡོད་མ་རེད། འདི་ང་ཚོ་ལ་དགོས་ཡོད་མ་རེད་ཡ། ད་ཌོ་ནེ་ཤན་གྱི་ནང་པའི་རོ། མི་མང་པོ་ཅིག་གིས་མིས་ཡུས་བྱེད་འདུག་རེད་ད། ཨ་ནི་ཁ་སང་ང་ལ་མི་གཅིག་གཉིས་ཀ་མེན་ཊི་བྲིས་ཤག་འོན་ཀྱང་ངས་ཤོག་གུ་བྲིས་ནས་ཁྱེར་སླེབས་པ། ངེད་ཀྱིས་ཁྱེད་རང་ལ་ཐོ་སྤྲད་ས་ས་ཉི་མ་ཉི་མ་ང་ཚོ་ཕར་སི་ཌོ་ནེ་ཤན་ཨབ་ཌེ་ཊི་བི་ཌི་ཡོ་གཅིག་བཟོས་རེད། ངེད་ཀྱིས་ཀམ་པིའུ་ཊར་ནང་པུ་ར་འགྲེལ་བཤད་རྒྱག་ཡི་ཡོད། འོན་ཏེ་དུས་སྐབས་སུ་ངས་བི་ཌི་ཡོ་ནང་ག་ལབ་ནས་ན་110335་སྒོར་མོ་6་ལ་སྒོར་མོ་6་ཡོད། རྗེས་ལ་ཁ་ཅིག་ལབ་ན་ད་སྒོར་མོ་6000་ཚར་ཞིག་མི་ཨེ་ནོ་ནི་མ་སི་ཡ་མི་ཁ་ཤས་ཅིག་ག་ཅིག་པེ་ཤ་སྒོར་མོ་2000་3000་ཨེ་འདྲ་རོ་ཅིག་སླེབས་ཤག་རོ། འོན་ཏེ་སྒོར་མོ་6965་བི་ཌི་ཡོ་གི་རྗེས་ལ་སླེབས་ཤག་འོན་ཏེ་སླེབས་ཙང་ཨ་ནི་114719171་ཡོད་ཊོ་ཊལ་ང་ལ་སླེབས། མི་མང་པོ་ཅིག་ག་ལབ་ཟེར་ན་ཁྱེད་རང་གི་རྗེས་ལ་ཧོལ་ག་བསྡད་རྒྱུ་དེ་ཚོ་མིང་འབོད་མ་སོང་ཟེར། ཨེ་ནི་མ་རེད་ད། ངེད་ཀྱི་སེ་བི་ཌི་ཡོ་དང་པོ་དང་པོ་ན་ཁོ་རང་ངེད་ཀྱི་ཧོལ་རེད་ལབ་ད་པེ་ཤ་སླེབས་རེད་ལབ། པེ་ཤ་རྗེས་ལ་སླེབས་རེད་ལབ། ཚང་མ་བསྡོམས་ནས་ངེད་ཀྱི་ཨི་གམ་པེ་ཤ་རག་སོང་ལབ་ལབ་ས་རེད་ངེད་ངེད། ཨེ་འདྲ་ལབ་ཡོད་མ་རེད་ཀྱི་པེ་ཤ་བྱུང་རྒྱུ་འདི་གམ་རེད། ཨ་ནི་སླེབས་རྒྱུ་དེ་བ་ཨི་གམ་རེད་ངས་ལབ་ཡོད་མ་རེད་ད། སླེབས་རྒྱུ་དེ་བ་དང་ ཨ་ནི་ད་ལྟ་ལག་པར་ཡོད་རྒྱུ་གཉིས་ཆ་བསྡོམས་ནས་ཡོད། ཨ་ནི་115,000་སྒོར་མོ་6་རག་སོང་ལ། ཨ་ནི་ཚང་མ་པར་གར་བཞག་ཡོད་རེད་ཡ། ད་འོ་ནི་འོ་དེ་ཝི་ཌི་ཡོ་བླུགས་ཚར་ཡོད་རྗེས་ལ་ཨ་ནི་སྒོར་མོ་6965་ཅིག་ཉི་མ་ཁ་ཤས་རྗེས་སླེབས་ཤག་རོ། འོ་དེ་ཚོ་བ་ཅིག་མིང་དེ་ཚོ་ད་ག་ལ་བར་ད་ཁ་ཤས་ཁ་ཤས་མིང་བྲིས་ཐུབ་མི་འདུག་ཨ་ནི་ང་ལ་ཕོན་འགྲོ་སླེབས་སོང་ཡ། ཀྱི་ཁྱེད་རང་སྒོར་མོ་2000་ངས་བསྐུར་རྒྱུ་དང་སྒོར་མོ་3000་བསྐུར་རྒྱུ་འདུག་མིང་བོས་མ་སོང་ལ། ཨ་ནི་ངས་པར་སོ་ན་ལི་ཁོང་ཚོ་ལ་ཕོན་བཏང་ནས་ཡ་བྲིས་ཐུབ་མི་འདུག་དགོངས་དག་ཞུ་ཡིན་རོ། ཨ་ནི་ཁོང་ཚོས་འགྲིག་གི་རེད་ལབ་སོང་ཡ། ད་མི་སི་ཊར་ཊོ་ཊལ་ཡ་119,41971་ཡོད་རེད། མིང་གང་ཚ་ཝི་ཌི་ཡོ་དང་ཤོས་ཌོ་ནེ་ཤན་ཨབ་ཌེཊ་ནང་ཡོད་རེད། ད་གཙང་མ་གཙང་རྐྱང་ཞུ། मिस्त्री बताओ यार, क्या क्या करना है शाम को? वो करना है लेंटर का, लेंटर करना है तो हाँ, तो फाइनल हो जाएगा। फाइनल हो जाएगा। तो इसलिए मैं बोल रहा हूँ ना कि आप लोग आपने क्या क्या खाना, किसे? ना, आपने खाने की बात किया था ना? ये खाना खाने के लिए मतलब वही कैसे, दाल क्या रोटी। क्या खाना है? दाल रोटी खाएंगे और कुछ नहीं, और क्या खाएंगे? दाल रोटी सबके लिए तो रूम में तो नहीं बन सकता। नहीं, होटल पे ही मिलता है चलो ना। हम लोग साथ में खाएंगे आज। हाँ, साथ में। वाह। ང་ཚོ་མཉམ་དུ་འགྲོ་གལ་ཡོད་མ་རེད། ད་དེ་རིང་ཁོང་ཚོ་ལ་ཁ་ལག་ཡག་པོ་ཞིག་སྤྲད་ཤོག་གནད་འགག་ཡོད་མ་རེད། ཉི་མ་གཅིག་བལྟས་ན་འགྲོ་སོང་དེ་གལ་གནད་འགག་ཡོད་མ་རེད། ཁོང་ཚོ་ལས་ཀ་བྱེད་ཀྱི་ལས་ཡོད་དོ། དཔེ་ཡག་པོ་རེད་ད། 11 बज जाए या 12 बज जाए ལེན་ཊར་བླུག་ཐུབ་པ་བྱེད་ཀྱི་ཡིན་ས། ད་དེ་ལ་ག་རེ་དགོས་རེད་ད་ང་ཚོ་ལ། དྲང་པོ་ཤོད་ཇེ་ནུ་ཝིན་ལས་ཀ་བྱེད་དགོས་རེད་ཡོ། ཨ་ནི་ང་ཚོའི་ངོས་ནས་ཁ་ལག་ཁོ་ཁ་ལག་ཅིག་ཐབས་ཤེས་བྱེད་ད། Why not? དེ་ཁ་ལག་ཡག་པོ་ཞིག་སྤྲད་ཤོག་རོ། མཉམ་དུ་ར་ལེན་ཊར་པུ་ར་བླུགས་ཚར་ན་ད་འདི་ལ་काम मेन तो वही है। हाँ जी, हाँ जी। इसको नहीं छोड़ सकते ना बीच में। རེད་རེད་རེད། नहीं, नहीं। खाना हम लोग साथ खाएंगे आज, है ना? ठीक है। बाकियों को तो बन जाएगा ना, जो लेंटर वाले हैं ना, दो चार तो नहीं खाएंगे, बाकी थोड़े खाएंगे। जो लेंटर वाले नहीं है, जो आए अलग से, हाँ। जो बोरी ढोने वाले, अच्छा, यही अच्छा। खाएंगे बस। 7, 8, 10 बंदे होंगे बहुत ज़्यादा। कोई बात नहीं। आज तो, आज थोड़ा खर्चा जाने से भी हम बोल सकते हैं, वीडियो ऑन है मेरा। और ऐसे कोई प्रॉब्लम होता भी है ना, नहीं, हर कोई जगह, प्रॉब्लम नहीं है। हर जगह मतलब लगभग खाते ही हैं रात को, नाइट में। ये इतना तो बनता है भाई। हम लोग कितना, एक महीने होने वाला है, अब एक महीने आसपास ही है। हम लोगों ने एक बार भी आप लोगों को वो नहीं किया है, आसपास खाने के लिए कुछ नहीं बोला। ཨ་ནི་གཅིག་ལ་ཡ་གཅིག་ལ་ཡོ། ང་འདི་ལ་འོ་སོང་སོ་གི། ད་ཡོ་ཁ་ལོ་རེ། ཀར་ཆི་ད་ཀར་ཆི་ད་ང་ཆེན་པ་རྗེས་ཀྱི། ཨོ་སྙིང་རྗེ་མོ་བཟོས་ཤིག་ཝེ། ཧང་སང་ཡག་པོ་བཟོས་འདུག་ཁྱོད། ཨོ་ཧོ་འདི་ད་བོད་པའི་ཝའིབ་སི་རང་རེད་ཤག་ཝེ། དཔེ་ཡག་པོ་བཟོས་ཤག་དཔེ་ཡག་པོ། ད་ལྟ་ད་བཟོས་རྒྱུ་བདེ་བ་ར། ད་ལྟ་ག་ལེ་ག་ལེ་བྱས་སྒང་གཅིག་པོ་བཟོས་འདུག་ར། ད་ལྟ་དུས་ཚོད་ཞེ་དྲག་རག་ཡོད་མ་ར། ཉི་མ་ཉི་མ་ཁོ་རང་ཚོ་ཚོང་ཁང་དེ་རེད། ཡིན་ནའི་ཌིས་ཀོན་ཊི་ནིའུ་ཆེར་སྤུ་ནེ་བ་ཆ་ནས་ཆེར་ཡོད། ཀོ་རོ་ན་དུས་ཚོད་སྐབས་སུ། ཨ་ནེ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 ་ཧོ། རེད་རེད་ཏག་ཏག་ཕི་རིཇ་ཉི་མ་ཉི་མ་རྙིང་པ་ཡོད། ཕི་རིཇ་དེ་ཚོ་དེ་འདྲ་ཏིས་དྲི་མ་ཁ་ཡོད་འདུག་ར། ད་ཁྱེད་རང་ག་ལེ་ག་ལེ་བྱས་ནས་འདུག་ཚང་མ་གཙང་མ་བཟོས་བཟོས་བྱེད་དགོས་ར། འགྲིག་འགྲོ་ད་ག་ལེ་ག་ལེ་བྱས་ནས། ཧོ་རེད་རེད་ལེ་ཨའུཊ་བཟོ་རོགས། ཁར་ཆེ་ན་དེ་ཏིས་ཆུང་ཆུང་འདུག་ཨ། རེད་རེད་རེད། ང་གི་དེ་སི་ཊོབ་བར་ནར་དེ་མི་འདུག་ཨ་ལེ་བར་ནར་དེ་འོང་། དེ་ཁ་བ་ག་ས་ལེ་ནི་ཚེ་གེ་གོ་ར། ལའང་ལའང་། ཏིས་དེ་ནེ་རོ་འདུག་ཨ། ཨ་རེ་འོང་ནེ་རོ་རེད་ཤོག་རེད་རེད་རེད། ད་ཁྱོད་སིས་ཊམ་བཟོས་ཤག་འོ་ད་འདི་ནང་། ཨ་ལེ་དེ་ཕི་རིཇ་གཅིག་ར། ཕི་རིཇ་དེ་ཁྱོད་གོན་ཁྱིན་ལེ་ཕ་ཇོ་ནས། ཕ་ཇོ་ནས་ཁྱིན་ལེ་ཡིན་པ། ད་ཕ་ཇོ་དེ་བན་ཆི་ས་རེད། བན་ཆི་ས་རེད། ཚོང་ཁང་བན་རེད་ར། ཕ་ཇོ་ཉི་མ་ང་ཚོ་བི་ཌིའོ་བཟོས་ཀྱི་ཚོང་ཁང་དེ་བན་ཆ་ས་རེད། ད་ང་ཚོ་དེར་རང་བྱས་ད། ཕའི་ནལ་འདིར། འདི་ལ་དེ་ང་ཚོ་སི་ག་རེཊ་བི་ཌི་འདྲ་བོ་མི་འདུག་ཨོ་དེ་ཏིས་ཆུང་ཆུང་ཅིག་མི་འདུག་ཆུང་ཆུང་ཅིག་ཀ་བ་འདྲ་བོ་བཟོ་དགོས་ར། ཀ་བ་འདྲ་བོ་བྱས། ཨ་ནི་མཉམ་དུ་ད་དེ་ཁ་ལག་ཏིས་སྣ་ཁ་སྣ་ཁ་འཛོམས་པོ་བཟོས་རེད་ར། ཨེ་འདྲས་ད་ཉི་མ་སྣ་ཁ་ཁ་ཤས་བཟོས་ན་འདི་ལ་སྣོན་པའི་རྒྱ་རི་ལིས་ན་བླུག་ཡ་རེད་ར། འོ་འདི་བྱས། ནི་ཁོ་རང་འོ་འདི་དུས་ད་ཁྱེད་རང་དང་ཨ་ཅག་ཡེ་ཤེས་གཅིག་པུ་ར་གཞན་པ་ཡོད་མ་རེད་ར། ད་ཁྱོད་ཕུལ་དཀའ་ལས་རྒྱག་དགོས་རེད་ཡ་རང་ཅག་ཁ་ཤས་ན་ཁོ་དེ་མི་ག་ཅི་དེ་ན་ཚ་འདུག་ཨ། ཨོ། མི་པེན་འདུག་ཨ། རེད་རེད་རེད། ཁོ་དེ་དེ་ལ་ལས་ཀ་བྱེད་ཀྱི་རེད་དེ་ལ། དེ་ལ་ལས་ཀ་བྱེད་ཀྱི་ར། ཁ་ཤས་ན་ང་གི་ཡར་མར་འགྲོ་ཡི་ང་འདི། འདི་ཀེན་སར་ཛ་ཡ་དེ་འདི་དཀའ་ལས་ཁག་པོ་མི་འདུག་དཀའ་ལས་ཁག་པོ་འདུག་ད། ང་ནི་གང་ཞིག་ཁག་མོ་འདི་དྲི་ལ་དྲི་ལ་ཀྱི་མ་ལ་ཡོ། འདི་ཀེན་སར་འདི་གི་མི་ནད་པ་བཟོས་སར་བསམ་གྱི་འདུག་ང་ར་བསམ་ཚུལ་དང་། ཁ་ཤས་ན་ཁྱོད་ཚོ་ཟ་ཁང་གི་ལས་ཀ་དེ་འདི་ར་ཀྱི་རྒྱུག་ཡའི་ལས་ཀ་དེ་ར། ཁོ་ག་རེ་ཡིན་ན་བྱུང་སྲིད་ར། ཧ་རི་ཀྱི་མ་ལ་ཡོ་དྲི་ལ་ཀྱི་མ་ལ་ཕོལ་བི་ཆ་སྲིད་ཀྱི་རེད། We don't know, right? འོ་ཅི་ངས་བསམ་གྱི་འདུག་འདི་ཀེན་སར་དེ་ལ་ཏིས་མོ་ཌི་ཕའི་བྱེད་ཐུབ་ས་མ་རེད། ངས་ད་ག་རེ་བསམ་གྱི་འདུག་ལབ་ན་ཁྱོད་རང་ཡོ། དེ་ནས་མ་ཡོ། དེ་ནས་མ། ཁ་ཐུག་འོ་རོ་འདི་ཡོ་པ་ལ་སི་ཊར་གི་མ་ཨེ་འདྲས་བཟོས་བྱས་ཅོ། མ་དང་འདི་གི་འདི་ལ་བཟོས་ར། འདི་ནི་ཌིས་ཊེན་སི་མི་འདུག་ཨ་ལེ་ལེ་ལེ། ས་ཆ་མི་འདུག་ར། ས་ཆ་མེད་ན་འདི་ནི་འདི་60་ཌི་གི་རི་ཡང་མེད་ན་70་ཌི་གི་རི་ཙམ། 60་ཌི་གི་རི་རོ་རེད། འདི་ནི་60་ཌི་གི་རི་ལ་ཡོད་མ་རེད་ཀེན་སར། མ་རེད་མ་རེད། འདི་ཨེ་རི་ཡ་འདི་ཨེ་འདི་འདི་ཨེ་རི་ཡ་འདི་རོ། ཨེ་འདི་རོ། ཨེ་འདི་90་རོ། འདི་60 70་རེད། 70་70་རེད། ཨེ་འདི་བཟོས་པ་ཡིན་ན། རེད་རེད་རེད། ཅ་ཡང་ཁོ་ས་ཆ་ཟ་ཞིག་ར་འོ་འདི་ར་མེན་པོ་རོབ་ལེམ། ཁྱེད་རང་ཚོ་ཨི་ནོ་ཝེ་ཊིབ་ཨའི་ཌི་ཡ་ཚད་ད་ར་ང་ད་གལ་མི་འདུག་ཡོད་གང་ཡིན་མེན་མདོག་མདོག་ཁྱེད་རང་ཚོ་མ་བརྡབ་བྱེད་ར་བྱུང་ན་འགྲིག་གོ། ད་ད་ལྟ་ང་ཚོ་བི་ཕོར་ཨེ་འདྲ་འགྲོ་ཇི་རེད་ཡོ། མཇུག་མ་ང་ཚོ་གཙང་མ་ཚང་མ་བཟོས་ཚར་ཡི་ར་ཡག་པོ་ཆགས་ཀྱི་མ་རེད། ཧོ་ཊེལ་རེ་ཌི་ཆགས་ཀྱི་ར་ན་ང་ཚོ་རང་ཚོ་ལ་སྟོན་དགོས་ར། ད་ལྟ་ཁ་ཅིག་ན་ཁོ་རང་ཚོ་ད་ལྟ་བུ་ཆུང་བ་འདི་ག་ཅིག་ལས་ཀ་ཅིག་ཡོད་རེད་ད། ད་ལྟ་ང་ཚོ་སི་ཀི་རེཊ་རེད་ཡ། བུ་ཆུང་བ་འདི་ད་ཁོ་ལས་ཀ་མགྱོགས་པོ་རག་ན་བསམ་ནས་ཅོ་ཅོ་ཊ་རའི་བྱེད་འདོད་རེད་ཡ། ཨ་ནི་འོ་འདི་གཅིག་བྱེད། ཨ་ནི་ད་ལྟ་ཡ་གི་ཀོན་སི་ཊྲག་ཤན་འགྲོ་འདོད་ར་འོ་འདི་ལ་དོ་སྣང་བྱེད་འདོད་རེད། ཨ་ཅག་ལ་ག་ལེ་ག་ལེ་བྱས་ནས་ཧོ་ཊེལ་འདི་མགྱོགས་པོ་ཚར་ཡི་རེད་ད། ཨ་ནི་བོད་པའི་ཟ་ཁང་འགྲོ་ཆགས་ཡི་ར། ཨ་ནི་ཁོ་ཚོ་ད་ཁ་ལོ་མི་ཚེ་ནང་ལོ་ད་པེ་ཤ་ཟ་ཡ་ཡོད་ན་མེད་ན་དེ་ག་རང་ནས་ད་དཀའ་ལས་བརྒྱབ་ནས་ཟ་ཡི་རེད་ཡ།